ད་འདི་ནས་མར་རབ་བྱེད་14་པ་དེ་འདི་ཤོ་ལོ་ཀ་གཉིས་ཙམ་ཞིག་རེད། ད་འདི་རབ་བྱེད་14་པ་དེ་སྟོན་པའི་གསུང་ལ་སུ་གཅིག་གིས་གླགས་རྙེད་ཀྱི་མ་རེད་ཟེར་ན་འོ་ད་དེ་རེད། སྟོན་པའི་གསུང་ལ་སུ་གཅིག་གིས་སྐྱོན་འཛུགས་ཐུབ་ཀྱི་མ་རེད་ལ་སུ་གཅིག་གིས་དེ་ལ་གཅིག་ནོར་ཤག་ཟེར་ནས་དེ་འདྲ་གི་ཐོག་ནས་རྩོད་པའི་གསུང་ནས་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད་ཟེར་ན་འོ་ད་དེ་རེད། སྐྱོན་བཙུགས་ཀྱི་ཡིན་མདོག་མདོག་ཅིག་དང་གཅིག་རྩོད་པ་རྒྱག་གི་ཡིན་མདོག་མདོག་བྱེད་མཁན་ཞིག་ད་ཡོད་རེད། རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད་གསུངས་པ་རེད། ག་རེ་ཟེར་ན་སྟོན་པས་བདེན་པ་བདེན་སྡུག་འདི་དང་སྟོན་པས་དངོས་ཡོད་གནས་ཚུལ་གསུངས་ཤོག་རེད། དངོས་ཡོད་གནས་ཚུལ་འདི་ང་ཚོས་ཕྱི་ནང་ལོགས་ཅིག་ལབ་དགོས་བྱུང་ན་ཨ་ནི་ཁྱེད་རང་གིས་སྟོན་པའི་གསུང་ལ་ཕྱི་ནང་ལོགས་ཅིག་ལབ་རྒྱུ་ཁེལ་གྱི་རེད་པ། ད་དེ་ནས་མར་སྟོན་པའི་གསུང་ལ་གླགས་མི་རྙེད་པའི་རྒྱུ་མཚན་བསྟན་པ་ཟེར་དེ་རེད་ད། རབ་བྱེད་14་པ་དེ་རེད། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ་དགོས་པ་བཀོད་ཀྱང་ཆོས་མཐུན་དུ་གླགས་མི་རྙེད་པར་གསུངས་པ་ཡང་། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མར་བཀའ་མོལ་ག་འདྲས་ཤིག་གནང་ཞུས་ན་ཡང་། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། བསྟན་པ་ཟེར་དེ་གསུངས་པའམ་བཤད་ཞུས་ན་ཡང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ལམ་རིམ་སྐོར་གྱི་ཅིག་བཀའ་མོལ་འདི་འདྲ་གསུངས་ཞུས་ན་ཡང་འདྲ། ལམ་རིམ་གྱི་ནང་ནས་དལ་འབྱོར་རྙེད་དཀའ་བའི་ཁ་ཐུག་བཀའ་མོལ་གསུངས་ཞུས་ན་ཡང་འདྲ། བཤེས་གཉེན་བསྟེན་ཚུལ་ཁ་ཐུག་བཀའ་མོལ་གསུངས་ཞུས་ན་ཡང་འདྲ། གང་ལྟར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དོན་དག་ག་འདྲ་ཅིག་དང་ག་འདྲ་ཅིག་སྐོར་ལ་ཡང་བཀའ་མོལ་གསུངས་ཞུས་ཡོད་ན་ཡང་། དོན་དག་འདི་འདྲ་ཅིག་གི་ཐོག་ནས་འཇུས་བྱས། འདི་ནོར་ཤག་འདི་འགྲིག་མི་འདུག་ཟེར་ནས་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་གསུངས་པ་རེད། ད་ལྟ་བར་དུ་རྩ་བ་ཉིད་ནས་མ་བྱུང་བ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་བཙུགས་བྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་རྐུབ་ལུག་བྱས་བཙོར་བྱས། དེ་བོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུང་ཡང་བསྡུ་གསོག་རྒྱག་དགོས་གསུངས་འདྲ་ད། མི་མང་པོ་དཀྱིལ་ལ་མར་དགོངས་དག་ཐུགས་བདེ་ཞུ་དགོས་གསུངས་འདྲ། ད་ལྟ་བར་དུ་མ་བྱུང་བ་རེད། ཕྱིས་འབྱུང་ཡིན་ན་ལས་ཡོང་གི་མ་རེད། ང་ཚོ་ཐག་བཅད་ནས་ད་བཤད། ག་རེ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་དང་དེའི་རང་བཞིན་སྡོད་ལུགས་མཐར་ཕྱིན་པ་ཅིག་མཁྱེན་པ་རྟོགས་པའི་སྟེང་ནས་གསུང་བཞིན་དུ་ཆགས་བསྡད་ཀྱི་ཡོད་ཙང་། སྟོན་པའི་གསུང་ལ་ཡང་འདི་འགྲིག་གི་མི་འདུག་ཕ་གི་ནོར་ཤག་ཟེར་ནས་གང་ཡང་སྐྱོན་འཛུགས་བྱེད་ཐུབ་ཀྱི་མ་རེད་གསུངས་པ་རེད་ད། ད་ང་རང་ཚོ་ལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་སོ་སོའི་བསམ་བློ་ནང་ལ་འདི་ནོར་ཤག་ཕ་གི་ནོར་ཤག་ཡི་གེ་ནོར་ཤག་མི་གི་ནོར་ཤག་སོགས་མང་པོ་ཡོང་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་ཨ་ནི་ལྷག་པར་དུ་འདི་འདྲས་ཀྱི་དཔེ་ཆའི་དོན་དག་གསུངས་ནས་ད་ང་ཚོས་ཨ་ལས་ད་ལྟ་ཤོད་ཐུབ་རྒྱུ་ཕར་བཞག་ན་ཨ་ལས་ཅིག་ནོར་དང་འགྲིག་དེ་བཤད་རྒྱུ་ཕར་བཞག་ང་ཚོས་ད་ལྟ་ཡང་ཤོད་ཁུ་ཐུབ་ཀྱི་ཡོད་མ་རེད། ཁྱེད་ནས་མར་དོན་རོགས་བྱེད་ཀྱི་ཡོད་མ་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གང་ཡང་གསུང་ཐུབ་ཀྱི་མ་རེད་གསུངས་པ་རེད་ད། བླ་ན་མ་མཆིས་པ་སྐབས་མ་མཆིས་པ། ངེས་པའི་དོན་རྩོད་པའི་གཞི་གནས་སུ་གྱུར་པ་མ་ལགས་ཟེར་ཞེས་ང་ཚོ་དོན་ནང་ལ་ཡང་དེ་རིགས་དོན་དགོས་ཡོད་པ། འོ་ད་དེར་ད། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ་དགོས་པ་བཀོད་ཀྱང་ཞེས་དགོས་པ་སུ་དང་ད་ཅིག་ཡང་མཁས་པ་དེ་འདྲས་ཅིག་རྟགས་གསལ་གཏོང་མཁན་དེ་འདྲས་དང་རྩོད་པ་རྒྱག་མཁན་དེ་འདྲས་ཞིབ་འཇུག་བྱེད་མཁན་དེ་འདྲས། ད་དཔེར་ན་དེ་རིང་ཁ་སང་སོགས་ཆ་སོང་ན་ཚན་རིག་པའི་སོགས་འདྲ་ད། ཨ་ནི་སློབ་གྲྭའི་སྤྱི་ཚོགས་ནང་སློབ་གྲྭའི་དགེ་རྒན་སོགས་དང་དེ་འདྲས་གང་ཡང་ལབ་ཐུབ་ཀྱི་མ་རེད་གསུངས་པ་རེད། ད་སྐུ་གཅིག་ལབ་ཀྱི་ཡིན་མདོག་མདོག་བྱེད་མཁན་དེ་དང་ལབ་ཙང་ལབ་ཙང་བྱེད་མཁན་ཤོག་ཏུ་ཡོད་རེད། ཡིན་ནའང་ལབ་ཐུབ་ཀྱི་མ་ལབ་ཐུབ་དང་མ་ཐུབ་ཟེར་དེ་བདེན་པ་ཡོད་དང་མེད་ཀྱི་སྐད་ཆ་རེད། ལབ་མ་ལབ་ཀྱི་སྐད་ཆ་མ་རེད། ཁོས་ལབ་པ་ཡིན་ནའི་ལ་ལབ་ཐུབ་ཀྱི་མ་རེད། ལབ་ཐུབ་ཀྱི་མ་རེད་དེ་ག་ཟེར་ན་བདེན་པ་ཁོ་ཡོད་མ་རེད། བདེན་པ་བདེན་པ་ཡོད་རེད། གལ་སྲིད་བདེན་པ་ཁོ་ཡོད་མེད་ན་ཁོས་ལབ་ཐུབ་རེད། དེ་ང་ཚོ་ད་ཆོས་ལུགས་ཀྱི་འགྲོ་སྟངས་དེ་དེ་རེད་ད། གོ་དོན་དེ་ལབ་ཐུབ་དང་མ་ཐུབ་གོ་དོན་དེ་དེ་རེད། དགོས་པ་བཀོད་ཀྱང་ཆོས་མཐུན་དུ་གླགས་མི་རྙེད་པར་གསུངས་པ་ཡང་ཆོས་དང་མཐུན་པའི་ད་ཅིག་གླགས་རྩ་བ་ཉིད་ནས་རྙེད་ཐུབ་ཀྱི་མ་རེད། རྩོད་པ་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མ་རེད། རྒྱུ་མཚན་བཙལ་ཐུབ་ཀྱི་མ་རེད། དེ་ཉིད་ཀྱིས་ནི་ལེགས་པར་བཀུམ། ད་འདི་འདྲས་གསུངས་པ་འདི་ཡང་སངས་རྒྱས་བཅོམ་ལྡན་འདས་ལ་གསུང་ལ་ཡང་མི་འཇིགས་པའི་སྤོབས་པ་ཐོབ་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་གཅིག་རང་དོན་སྤངས་པ་དམ་བཅས་པ་ལ་ཡང་མི་འཇིགས་པ་ཆགས་བསྡད་ཡོད་རེད། གཞན་དོན་རྟོགས་པ་དམ་བཅས་པ་ལ་ཡང་མི་འཇིགས་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་བར་ཆད་དམ་བཅས་པ་ལ་མི་འཇིགས་པ་ཆགས་བསྡད་ཡོད་རེད། གཉེན་པོ་དམ་བཅས་པ་ལ་མི་འཇིགས་པ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མི་འཇིགས་པ་བཞི་ཐོབ་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་པོ་ནས་མར་འཁྲུངས་ཡོང་དུས་ནས་མི་ཕལ་པ་དེ་འདྲ་གི་མེད་ས་ཞིག་གི་ཐོག་ནས་ཡང་གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ནས་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ་ཞེས་ནས། འཛམ་བུ་གླིང་འདིའི་སྒང་ལ་ཡང་ང་ལས་མཆོག་མེད་ད་ཞེས་ནས་ཨ་བ་སྒང་ནས་དེ་འདྲ་གསུངས་ཚར་ཟེར། ཆུང་ཆུང་སྒང་ནས་ཅིག་ང་ཚོས་ཞེ་ས་མ་བྱུང་ན་གོམ་པ་ཐེབས་མ་ཐེབས་ཀྱི་དེ་འདྲ་གི་སྤུ་གུ་ཅིག་སྒང་ནས་འཛམ་བུ་གླིང་འདིའི་སྒང་ལ་ཡང་མཆོག་ཏུ་གྱུར་པ་དེ་ང་ཡིན། ངའི་གོང་ལ་སུ་ཡང་མེད་ད་ཅེས་དེ་དུས་ནས་གསུངས་ཚར་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་མའི་མངལ་ལ་མར་ཞུགས་བསྡད་པའི་ཁ་ཐུག་ལ། ཁོག་པ་ནང་ལ་ཕར་ཞུགས་བསྡད་པའི་ཁ་ཐུག་ལ། སྤྱིར་བཏང་མི་ཕལ་པ་དེ་འདྲ་གི་མ་རེད་ཟེར་ན་ཕར་སྟོན་ཡག་གི་ཐབས་ཤེས་ལ་ཡང་ལས་ན་ཟླ་བ་10་ཏག་ཏག་བཞུགས་པ་རེད། ཟླ་བ་10་བཞུགས་པ་ཟེར་མཁན་གཅིག་དང་། ལོ་གཅིག་བཞུགས་པ་ཟེར་མཁན་གཉིས་བྱས་བྱས། ད་ང་ཟླ་བ་10་བཞུགས་པ་གཏན་འཁེལ་ཆགས། ད་ང་ཚོ་ཡིན་ན་ཟླ་བ་9་ནས་མར་ད་དོན་ཡག་འགོ་ཚུགས་ཡོང་གི་རེད་པ། མར་འཁྲུངས་ཡིན་པའི་ཁ་ཐུག་ལ་ཨ་མ་ལ་ན་ཚ་སོ་རེ་ད་དུ་ཁྲག་རྣག་སོ་རེ་ག་གེ་མེད་བྱས་བྱས། སྤྲུལ་པ་བསྟན་ཤེས་རེ་སོ་བྱས་ཨ་མའི་རྩིབ་མ་འོག་ནས་ཚུར་ཁ་ཐུག་ཚུར་ཐོན་བྱས། དེ་རིང་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། དེ་དག་མི་ཕལ་པ་དང་མ་འདྲ་རེད། དེ་སོགས་ད་དེ་འདྲའི་ཅིག་ལ་ཡང་རྩོད་པ་རྒྱུན་ནས་རྒྱག་ཐུབ་ཀྱི་མ་རེད། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་འདི་འདྲ་ཅིག་བསྒོམ་པ་ལ་བརྟེན་ནས་འབྲས་བུ་འདི་འདྲ་ཞིག་ཐོབ་ཀྱི་ཡོད་ཟེར་ནས་དམ་བཅའ་བཞག་དུས་འདི་ལ་ནོར་འཁྲུལ་རྒྱུན་ནས་ཡོད་མ་རེད། ངེས་འབྱུང་དམ་བཅས་པ་ལ་མི་འཇིགས་པ་ཟེར་ནས་འཁོར་གྱི་དབུས་སུ་སེང་གེའི་སྒྲ་གྲགས་སོ་ཞེས་བྱས། མྱ་ངམ་བག་ཚ་ཞིག་རྒྱུན་ནས་མེད་པ་བྱས་བྱས་ཅིག་ཞེད་སྣང་དངངས་སྐྲག་སོགས་ཤིག་ག་གེ་མེད་པ་བྱས་བྱས་མ་གསུང་ཐུབ་ཡག་གི་རྒྱུ་མཚན་དེ། ནང་ན་རྟོགས་པ་ཁྱད་པར་ཅན་ཞིག་ཡོད་ཙང་དེ་འདྲ་གི་ཐོག་ནས་གསུང་ཐུབ་ཡག་ད་ང་རང་ཚོའི་སོ་ཞིག་འདུག་དེ་ཡང་ཞང་ཞེས་ཅིག་རྟེན་འབྲེལ་བསྟོད་པ་ཅིག་ལབ་ད་སུ་དང་ཨ་ནི། ཁག་པོ་ཞེ་པོ་ཆགས་ས་ངུ་སྐད་ཤོར་གི་རེད། སྟག་གི་རེད་ཅིག་ཆོག་པོ་ཁག་པོ་ཞེ་པོ་ཆགས་ཚར་སོང་བ། གལ་སྲིད་ཅིག་ང་ཚོའི་སོ་ར་ཞེས་ཅིག་ངོ་ཚའི་རང་གི་ཐོག་ནས། ཅིག་དངོས་གནས་པའི་གདོང་ཚའི་ཕྱི་ཐག་ཅིག་གི་ཐོག་ནས་དེ་འདྲའི་ཅིག་གི་ཐོག་ནས་མ་ཤོད་ཀྱི་ནི་མ་གཏོགས། ནང་ན་རྟོགས་པ་ཡོད་འདི་ཤེས་ན་ག་གེ་གེ་ཅིག་ཡོད་མ་རེད་པ་ད། སྟོང་པ་སྟོང་རྐྱང་རེད་པ། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། སྤངས་པ་དམ་བཅའ་བ་ལ་མི་འཇིགས་པ། གཉེན་པོ་དམ་བཅའ་བ་ལ་མི་འཇིགས་པ། བར་ཆད་དམ་བཅའ་བ་ལ་མི་འཇིགས་པ། གཞན་དོན་ཕྲིན་ལས་དམ་བཅའ་བ་ལ་མི་འཇིགས་པ་ཞེས་ནས་མི་འཇིགས་པའི་སྤོབས་པ་ཐོབ་བསྡད་ཀྱི་ཡོད་ཙང་། སུ་གཅིག་གིས་ཆོས་མཐུན་གྱི་ཀླན་ཀ་བཙལ་ཐུབ་ཀྱི་མ་རེད་ཞེས་ནས། ཆོས་མཐུན་གྱི་ཀླན་ཀ་བཙལ་མ་ཐུབ་ཡག་གི་རྒྱུ་མཚན་གཅིག་རང་ཡོད་དུ་གྱུར་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཟེར་འོ་འདི་གཟིགས་ཤོད་ཙང་། རྟེན་འབྲེལ་ཟེར་འོ་འདི་སྟོན་ཐུབ་ཀྱི་ཡོད་ཙང་། རྟེན་ཅིང་འབྲེལ་པར་འབྱུང་བ་སྟོན་པ་དེའི་སྒང་ནས་རེད་ཤག་ཟེར་ནས་ད་རྗེ་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡིན་ཡང་། དགོངས་པ་གཞན་སུ་གཅིག་གིས་འཕྲོས་དོན་གྱི་རྩོད་པའི་ཐོག་ནས་གླགས་རྙེད་ཀྱི་མ་རེད། རྩོད་པ་རྒྱག་ཐུབ་ཀྱི་མ་རེད་ཟེར་ནས། མདོའི་ནང་ལ་མང་པོ་གསུངས་ཡོད་རེད། བསྟན་བཅོས་ཀྱི་ནང་ལ་མང་པོ་གསུངས་ཡོད་རེད། དེ་འདྲས་གསུངས་ཡོད་འཇོག་གི་རྒྱུ་མཚན་གཅིག་རང་ཡོད་དུ་ཡོད་དུ་ག་རེ་ཟེར་ན། དེ་ཉིད་ཀྱིས་ནི་ལེགས་པར་དགོངས། རྟེན་ཅིང་འབྲེལ་པར་འབྱུང་བ་དེ་གསུངས་ཙང་། དེ་ག་ནས་རེད་ཤག་དེའི་ག་ནས་ད་རྩོད་པ་རྒྱག་མ་ཐུབ་པ་ཆགས་ཡག་དེ་འོ་དེ་དེ་འདྲ་ཅིག་ག་ནས་རེད་ཤག་གསུང་དེ་གཅིག་ནུས་པ་ཆེན་པོ་ཞེ་པོ་ཅིག་དང་། གསུང་དེ་གཅིག་གསུང་ཤུགས་ཞེ་པོ་ཅིག་ཡོད་དུ་འདི་ཆགས་ཡག་དེ། རྒྱུ་མཚན་དེ་དེ་རེད་ཤག་ཨ་ནི་ང་ཚོ་དགོངས་པ་བཞེས་ཨ། སངས་རྒྱས་བཅོམ་ལྡན་འདས་མི་གཅིག་རེད། ང་རང་ཚོ་དང་གཅིག་པ་གཅིག་རྐྱང་རེད། གཅིག་ཨ་མ་ནས་སྐྱེས་བསྡད་ཡོད་ཞིག་རེད། དགེ་སློང་རེད། གཅིག་པ་གཅིག་རྐྱང་རེད་པ། ང་ཚོའི་ཨ་མ་ནས་སྐྱེས་བསྡད་ཡོད་རེད། མི་གཅིག་དགེ་སློང་རེད། རེད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གཅིག་བཀའ་མོལ་གཅིག་གི་གསུང་འདིས་འཛམ་བུ་གླིང་གི་མི་མང་པོ་ཞེ་པོ་ཅིག་ལ་ཡང་འགྱུར་བ་སྤྲད་ཐུབ་ཀྱི་འདུག་ག་སེམས་ཀྱི་ནང་ནས་ཅིག་ཐེབས་ཐུབ་ཀྱི་འདུག་ག་ད་ང་ཚོའི་སྐད་ཆ་ག་ཚད་མོ་ག་ཚད་བཤད་ཉན་ནས་ལས་སེམས་ཀྱི་ནང་ལ་འགྱུར་ཐེབས་ཐུབ་ཀྱི་ཡོད། འཛམ་བུ་གླིང་མི་ལ་འགྱུར་བ་གཏོང་ཐུབ་ཀྱི་ཡོད་མ་རེད། ཨ་ནི་གསུང་ལ་ཤུགས་ག་ཚོད་ཞིག་འདུག་གསུང་ཤུགས་སུ་སུ་འདུག་སྐད་ཡང་ང་རོ་བཟང་མཐོ་པོ་འདུག་སྐད་ཆེན་པོ་འདུག་འདི་ཟེར་གྱི་ཡོད་མ་རེད་ད། གསུང་འདིས་མི་མང་པོ་ཞིག་ལ་ཡང་འགྱུར་ལྡོག་གཏོང་ཐུབ་ཀྱི་འདུག་ག་མི་མང་པོ་ཞེ་པོ་ཅིག་ལ་འགྱུར་ལྡོག་གཏོང་ཐུབ་ཀྱི་འདུག་ག་ད་འདི་རྟེན་འབྲེལ་གསུངས་པ་དེ་ག་ནས་རེད་ཤག་ཞེས་བྱ་བ་ད་དེ་ཟེར་གྱི་ཡོད་ད། དེ་ཉིད་ཀྱིས་ནི་ལེགས་པར་འཁུམས་ཞེས་འཁུམས་ཟེར་དུས་ད་འདི་མ་གཏོགས་འགྲོ་ས་མི་འདུག་ཟེར་གྱི་ཡོད། རྟེན་འབྲེལ་གསུངས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་རང་དབང་དུ་གཟིགས། རྟེན་འབྲེལ་རང་དབང་དུ་གསུང་གི་ཡོད་ཙང་། དེའི་ཆ་ནས་གཞན་སུ་གཅིག་གིས་སྟོན་པའི་གསུང་ལ་ཡང་ད་སྐྱོན་འཛུགས་བྱེད་མ་ཐུབ་པ་ཆགས་ཏེ་རྒྱུ་མཚན་དེ་རེད་ཤག་ཟེར་ནས། ད་ཅི་ནས་ཅི་ན་ཞེས་འདི་རྟེན་འབྲེལ་གསུངས་པའི་སྒོ་ནས་ཡིན་དགོས་ཡ་རྒྱུ་མཚན་དེ་ག་རེ། ཅི་ལས་ཅེ་ན། དེ་ཡིན་དགོས་རྒྱུ་མཚན་ག་རེ། འདི་བཤད་པས་མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་སྤོང་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་བསྩལ་ཞེས་ཡག་པོ་ཞེ་པོ་འདུག་ག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་དེ་གསུངས་པ་རེད། ང་རང་ཚོའི་ངོས་ནས་ཆ་མཚོན་ཉིད་ནས་ལས་རྟེན་འབྲེལ་དེ་བསམ་བློ་ཤུགས་བཏང་ཐུབ་ན། དངོས་གནས་རྟེན་འབྲེལ་ལ་ཡང་བསམ་བློ་བཏང་བྱས་ཅིག་འགྲོ་སྟངས་ཅིག་ཡོད་པ་ཞིག་བྱས་བྱས་སྟོན་པས་གསུངས་པ་ནང་བཞིན་བྱས་ནས་རྟེན་འབྲེལ་འདིའི་སྒང་ལ་ཡང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་རྒྱས། རྟེན་འབྲེལ་དེ་རྟོགས་པ་བྱས། རྟེན་འབྲེལ་དེ་ཤེས་པ་བྱེད་ཐུབ་པར་བྱས་ན། མཐོང་བ་མངོན་གྱུར་རེད། མ་མཐོང་བ་ལྐོག་གྱུར་རེད། ད་ག་ནང་བཞིན་གྱི་ཤིན་ཏུ་ལྐོག་གྱུར་རེད། དེ་གའི་གི་ཆ་ལ་ཡང་། སྒྲོ་འདོགས་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་ཕར་སྤངས། ཆོས་དེ་གཅིག་འདུས་ལུགས་རང་བཞིན་མཐར་ཕྱིན་པ། དེ་བཞིན་ཉིད་སྟོང་པ་ས་སྤྲོས་བྲལ་ས། ད་འདི་རྟོགས་ཐུབ་ཀྱི་རེད་ཟེར་ནས། འོ་ད་དེ་སྲིད་དེ་ཡོད་ད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ང་ཚོ་འདྲེ་ད། ང་ཚོ་ཁ་སང་ཡི་གེ་སྲི་ཞུ་མི་ཁྲིད་བསྡད་པའི་ཁ་ཐུག་ལ་ཡང་ཞེ་དྲག་ཞུས་སོང་ང་། ད་སྲི་ཞུ་མི་ཁྲིད་བསྡད་པའི་ཁ་ཐུག་ལ་ཡང་། ང་ཚོས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་། ཐོབ་བྱ་བླ་ན་མེད་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་རོགས་ཟེར་ན་གང་འདྲ་ཅི་འདྲ་ཅིག་ཐོབ་རོགས་ཟེར་ན་བསམ་བསམ་གྱི་རེ་བ། གཏོང་ལ། སྨོན་ལམ་སོགས་ཤིག་ང་ཚོ་ཐུགས་སུ་རྒྱབ་རེད། དེ་འདྲའི་གི་གཅིག་རེ་བའི་ངོ་བོ་འདྲ་བ། སྨོན་ལམ་ངོ་བོ་འདྲ་བ། གཏོང་ལེན་རེ་བ་འདྲ་བ། འདི་འདྲའི་གི་སུ་ལ་གཅིག་ལ་བརྩིས་དུས་དང་དེ་ལ་སེམས་བསྐྱེད་ཡིན་ཞེས་བྱས། ང་ཚོ་རྒྱུད་དེ་ལབ་དུས་ཡོད་རེད་བ། ད་སེམས་བསྐྱེད་སུ་དུས་དང་། འདུན་པའི་ངོ་བོ་འདྲ་བ་ལ་གཅིག་གཅིག་དེ་འདྲའི་ཞིག་ལ་ཡང་ད་སེམས་བསྐྱེད་བྱས། ད་ང་ཚོ་འདིའི་གཞུག་གུ་དེ་དྲིལ་བུ་བྱེད་དགོས་འདུག་གོ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་གོ་འཕང་དུ་ཐོབ་རོགས་བྱས་ན་བསམ་བསམ་བསམ་བློ་འདི་ཁྱེད་རང་གིས་བཏང་གི་འདུག་ག་འདི་འགྲིག་པ་རེད། ཁྱེད་རང་དངོས་གནས་བསམ་བློ་ཤུགས་ཆེན་པོ་ཞིག་བཏང་ཐུབ་ཀྱི་ཡོད་རེད། ཁྱེད་རང་གིས་མི་གཅིག་གི་དོན་དག་ལ་བཏང་གི་ཡོད་མ་རེད། མི་རིགས་གཅིག་གི་དོན་དག་ལ་བཏང་གི་ཡོད་མ་རེད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཆེད་བཏང་གི་ཡིན་ཟེར་དུས། ཁྱེད་རང་གི་བསམ་བློ་དེ་དངོས་གནས་ཧ་ལས་པ་ལྟ་བུ་ཞིག་རེད། ད་ངོ་མཚར་བ་ལྟ་བུ་ཞིག་རེད། ཡ་མཚན་པ་ཞིག་རེད་ཞེས་བྱས་དེ་བྱས། ད་ཡིན་ན་ཡང་འདི་དྲིས་པ་ཅིག་ཏུ་དངོས་གནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཞེས་འདུག་དྲིས་སོང་ན། ད་ང་ཚོ་ཤེས་རབ་ཀྱི་བསམ་སྟངས་དགོས་འདུག་འདི་ལན་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་སྒོ་ནས་ལན་འདི་རྒྱག་དགོས་འདུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཡང་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་ང་ཚོས་བསམ་བློ་བཏང་ཐུབ་ཀྱི་རེད། དངོས་གནས་ད་ཁྱེད་རང་གི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཡག་གི་ནུས་པ་ཡོད་རེད་ཡོད་མ་རེད། ཁྱེད་རང་ག་འདྲས་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ག་འདྲས་ཐོབ་པར་བྱེད་མཁན་ཡིན་པ། ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་པས། ད་འདི་ལབ་པ་ཡིན་ན་ཐུབ་ཀྱི་རེད། ཐུབ་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་ཡོང་དུས་འདུག་ཉོན་མོངས་པ་མེད་པ་བཟོ་ཡག་འདུག་ག་ཞེས་ནས། སྐྱོན་མེད་པ་བཟོ་ཡག་འདུག་ག་ཞེས་ནས། ཉོན་མོངས་པ་དང་དེས་བཞག་པའི་བག་ཆགས་གཉིས་པོ་བཅོམ་རྒྱུ་འདུག་ག་ཞེས་བྱས་ང་ཚོ་སྐད་ཆ་དེ་རེད་པ། ད་ཉོན་མོངས་པ་ཟེར་དུས་ག་འདྲས་མ་ཟེར་དུས་ཕྱིན་ཅི་ལོག་གི་སྒྲོ་འདོགས། ཡུལ་དངོས་པོའི་གནས་ཚུལ་ལས་རྒྱབ་ཀྱིས་ཕྱོགས། ཡུལ་དངོས་པོའི་གནས་ཚུལ་ལས་བརྒལ། ཡང་ན་ནི་ཡུལ་དངོས་པོའི་གནས་ཚུལ་ལས་ཡོད་པ་འཇོག་ཚུལ་ཐལ་ཆེ་དྲགས་པ། ཡང་ན་ནི་མེད་པ་འཇོག་ཚུལ་ཐལ་ཆེ་བ། དེ་འདྲའི་ཅིག་གི་སྟེང་ནས་སྒྲོ་སྐུར་གྱི་ཐ་སྙད་ཞེས་དེ་འདྲའི་གི་ཐོག་ནས་སླེབས་དུས་ཉོན་མོངས་ཉོན་མོངས་ཟེར་ཡ་དེ་དེ་ཡིན་པ། དཔེར་ན་ཉོན་མོངས་ཀྱི་ནང་ནས་སྡུག་ཤོས་རེ་ཞིག་དང་ཉོན་མོངས་ཀྱི་རྩ་བ་དེ་ག་རེ་ཟེར་ན། ཡན་ལག་10ནང་གི་ཐོག་མའི་མ་རིག་པ་ཟེར། ད་ཡན་ལག་10ཡི་ནང་དུ་ཐོག་མའི་མ་རིག་པ་དེ་ཡུལ་དངོས་པོའི་གནས་ཚུལ་དང་། ཡུལ་ང་རང་བདག་ཟེར་དང་ང་ཟེར་དེ་རང་བཞིན་ལ་ཡང་རྨོངས་པ་ཙམ་དུ་མ་ཟད་པ། དེ་དག་ལོག་ཏུ་ཞུགས་ཏེ་འཇོག་གི་བློ་དེ་ཡིན་པ། ང་ཚོ་མ་རིག་པའི་མཚན་ཉིད་བཞག་དུས་དང་། གང་ཟག་བདག་མེད་རྟོགས་པའི་རིག་པ་ཡེ་ཤེས་ཀྱི་འགལ་འདུ་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ། ད་གཞུང་ཕྱི་མའི་ནང་ལ་འདུག་ཟེར་ལ། ད་གང་ཟག་བདག་མེད་རྟོགས་པའི་རིག་པ་ཡེ་ཤེས་ཀྱི་འགལ་འདུ་མི་མཐུན་ཕྱོགས་སུ་གྱུར་པ་ཟེར་དུས་གང་ཟག་བདག་མེད་རྟོགས་པའི་རིག་པ་ཡེ་ཤེས་ཀྱིས་འཛིན་དུ་ཡོད་དེ་ལྡོག་ཕྱོགས་དུ་ཁོས་འཛིན་བྱས། ཕྱི་དང་ལོག་ཏུ་འཛིན་དུས་ཉིད། འཁྲུལ་པ་ཙམ་དུ་མ་ཟད་པའི་ཕྱི་དང་ལོག་ཏུ་ཞུགས་དུས་ཉིད། མ་ཤེས་པ་ཙམ་མ་ཤེས་མ་ཤེས་པའི་སྒང་ལ་ཡང་། མ་ཤེས་པ་ཉིས་བརྩེགས་བརྒྱབ་བྱས། ཕྱི་དང་ལོག་ཏུ་འཛིན་རྒྱུ་བྱས་བྱས་མ་རིག་པ་དེ་དེ་ཡིན་པ། ཕྱི་དང་ལོག་ཏུ་འཛིན་དུས་ཀྱང་འདི་ག་རེ་མེད་པ་བཟོ་ཡག་འདུག་ཟེར་ལབ་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེས་སོང་ན། ད་ཁོ་མེད་པ་བཟོ་ཐུབ་ཀྱི་འདུག་ག་ཡུལ་གྱི་འདུག་ལུགས་རང་བཞིན་མཐར་ཐུག་པ་སྤྲོས་བྲལ་དེ་བཞིན་ཉིད་ཟེར་དེ་རྟོགས་ཡག་འདུག་ག་དེ་དངོས་པོའི་གནས་ཚུལ་ལ་འདུག་ག་ དཔེར་ན་ང་འདྲ་བའི་ཐེབས་ཆག་ཅིག་ངོས་ནས་ཅིག་རྟོགས་པ་རྒྱུད་ལ་སྐྱེས་པའི་ཉམས་མྱོང་གི་ཐོག་ནས་དེ་ཞུ་ཡག་ཅང་ཡོད་མ་རེད་དེ། དཔེ་ཆ་བལྟས་ཞོར་གྱི་ཅིག་རིགས་ལམ་འདི་གའི་ཡར་བསམ་དང་མར་བསམ་བློ་བཏང་བྱས་ཅིག་རིགས་པའི་འགྲོས་ཀྱི་ཐོག་ནས་བསམ་བློ་བཏང་མཁན་ཡིན་ན། སྟོང་ཉིད་ཟེར་ཡག་ཅིག་ཡུལ་དངོས་པོའི་གནས་ཚུལ་ལ་ཡང་ཡོང་གི་འདུག་ག། སྟོང་ཉིད་ཟེར་ཡག་དེ་ཡུལ་དངོས་པོའི་གནས་ཚུལ་ལ་སླེབས་ཡོང་དུས་འདི་རྟོགས་པ་བྱེད་ཀྱི་འདུག་ག། དེ་ང་ཚོ་བློ་ཡུལ་དུ་ཤར་གྱི་འདུག་ག། སྟོང་ཉིད་དེ་རྟོགས་སོང་ན་ང་ཡིན་ན་ཡང་འདྲ། ཕུང་པོ་ཡིན་ན་ཡང་འདྲ། སྣང་སྲིད་པའི་ཆོས་ཐམས་ཅད་ཀྱི་རང་བཞིན་སྡོད་ལུགས་མཐར་ཕྱིན་པ་དེ་རྟོགས་ཐུབ་ཀྱི་ཡོད། དེ་རྟོགས་འདོད་དུ་ཡན་ལག་བཅུ་ནང་གི་ཐོག་མའི་མ་རིག་པ་སྒྲོ་འདོགས་ཟེར་ཡག་དེ་མེད་པ་བཟོ་ཐུབ་ཀྱི་འདུག་ག། སྒྲོ་སྐུར་མཐའ་ལས་བྲལ་ཐུབ་ཀྱི་འདུག་ག་ད། གོ་སྐབས་རྒྱང་རིང་ཐུང་པོ་ཙམ་དུ་མ་ཟད། ཡིད་མི་སྐྱིད་པའི་ཆོས་ཅན་དུ་ང་ཚོས་བཟོ་ཡག་འདུག་ག། ཐག་བསྲིང་བའི་གཉེན་པོ་ཙམ་མ་ཡིན་པ་སྤོ་བའི་གཉེན་པོ་བྱས་རྗེས་ས་བོན་དུ་བཅས་པ་དཔེ་ཆ་ཚང་མེད་པ་བཟོ་ཐུབ་ཡག་ཅིག་ང་ཚོ་ལ་དཔེར་ན་100%ཡོང་ཆོག་གི་འདུག་ག། ད་ལས་སྔོན་ལ་ཡང་སོ་སོའི་སྟེང་དུ་རང་སྟེང་དུ་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས། རང་སྟེང་དུ་སོ་སོའི་སྟེང་དུ་དངོས་གནས་སངས་རྒྱས་གོ་འཕང་ཐོབ་ཡག་ཡོད་རེད་ཡོད་མ་རེད། ཉོན་མོངས་མེད་པ་བཟོ་ཡག་ཡོད་རེད་ཡོད་མ་རེད། ཉོན་མོངས་མེད་པ་ག་འདྲས་བཟོ་དགོས་རེད། ད་འདི་གའི་བསམ་སྟངས་དེ་གལ་ཆེན་པོ་རེད། དངོས་གནས་ང་ཚོ་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་ལ་རྩད་པ་བྱེད་མཁན་གཅིག་དང་རྟོགས་པ་སྐྱེ་ཡག་གི་བསམ་བློ་བཏང་བྱས་འགྲོ་མཁན་གཅིག་ཡིན་པ་ཡིན་ན་ནི། ཨ་ལས་སྔོན་ལ་ཡིན་ཡང་། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པའི་འཛིན་པའམ་ཡན་ལག་བཅུ་ནང་སྐྱོགས་ཐོག་མའི་མ་རིག་པ་འདི། བག་ཆགས་སྣ་རེ་ངན་དགུ་སྡུག་ཅུ་སྐྱོན་ཐམས་ཅད་ལོག་གང་ཁོ་ལ་བརྟེན་ནས་འབྱུང་གི་ཡོད་དམ་མེད། ག་འདྲས་སེ་འབྱུང་གི་ཡོད་རེད། ད་འདིའི་ཐོག་ལ་ཡང་བསམ་བློ་ཤུགས་བཏང་དགོས་འདུག་ག། འདི་བསམ་བློ་བཏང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 ་ཆེད་དུ་གཞུག་གུ་དེ་ལ་ཐག་གཅིག་ཆོད་བྱས། སྐྱོན་ཆ་ཚང་ལོག་གང་ག་ཉོན་མོངས་ཀྱི་ཆེ་ཤག་བྱས་ནས་མཛུབ་གུ་ཉོན་མོངས་ལ་བཙུགས་ཐུབ་མཁན། སྐྱོན་གང་ག་ཉོན་མོངས་ཀྱིས་བཟོ་གི། འཛམ་བུ་གླིང་དཀྲུག་མཁན་ཉོན་མོངས་ཀྱིས་དཀྲུག་གི་འདུག། ང་རང་དཀྲུག་མཁན་ཉོན་མོངས་ཀྱིས་དཀྲུག་གི་འདུག། སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དེ་ཚོ་ལ་སྐྱེ་འགྲོ་ཡག་དེ་ཉོན་མོངས་ཀྱིས་བཟོ་གི་སི་ས། ད་ཉོན་མོངས་ཀྱི་ལས་ཀ་བྱེད་ཀྱི་སི། ཉོན་མོངས་དེ་ལས་སྡུག་པོ་ཅིག་རྒྱུ་ནི་མི་འདུག་སི་ས། ད་ཉོན་མོངས་ཀྱི་སྐྱོན་མཐོང་ཐུབ་ཡག་ཅིག་དེ་ང་ཚོའི་བསམ་སྟངས་དེ་གལ་ཆེན་པོ་རེད། ཁ་ཆག་སྣ་རེ་ངན་དགུ་སྡུག་ཅུ་ཐ་ན་ཆར་པ་ཆུང་ཆུང་རྒྱག་ཡིན་ཤེས་ནས་ཆེ་ཆ་ཚང་ལོག་གང་ག་ཉོན་མོངས་བཀོད་དེ་ཞྭ་མོ་ཆུ་ཡག་ཐུབ་པ་བྱས་ན། ཡའི་ཡའི་གི་བཟོས་སོ་མེ་མེ་མེ་གི་བཟོས་སོ་དེ་འདྲ་མེད་པ་བྱས། ཉོན་མོངས་བཀོད་དེ་ཞྭ་མོ་ཆུ་ཡག་ཐུབ་པ་བྱས་ན། ད་ང་ཚོ་རྟོགས་པ་དང་པོ་དེ་ཕལ་ཆེར་སྐྱེས་པ་ལ་བརྩི་ཆོག་གི་ཡོད་རེད། ད་རིམ་པ་དང་པོ་དེ། སྐྱོན་ཐམས་ཅད་ལོག་གང་ག་ཉོན་མོངས་ལ་བརྟེན་ནས་བྱུང་ཡག་དེ་བསམ་བཏང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བ་ཞེས། དེ་བཞིན་བསམ་བཏང་། དེ་བསམ་བློ་བཏང་སོང་ན་འདི་འདྲའི་འཇིག་ལྟའམ་འདི་འདྲའི་ཉོན་མོངས། འདི་འདྲའི་ཡན་ལག་བཅུ་ནང་སྐྱོགས་ཐོག་མའི་མ་རིག་པ་ཁོ་མེད་པ་བཟོ་ཡག་འདུག་མི་འདུག། ད་ང་ཚོས་རྩད་གཅོད་བཏང་དེ་རེད་འདུག་ག། ད་རང་སྟེང་དུ་དེ་འདྲས་མེད་པ་བཟོ་ཡག་འདུག་མི་འདུག་བསམ་བློ་བཏང་དུས་དུ་ངེས་འབྱུང་ཟེར་ཡག་དེ་རེད། ངེས་པར་འབྱུང་བ་བསམ་དུས་དུ་ངེས་པར་འབྱུང་བའི་གོ་བ་མཐར་ཐུག་པར་དེ་གང་ལ་ངེས་པར་འབྱུང་བའི་གཞི་བདག་འཛིན་ལོག་ཤེས་རྟོགས་དགོས་འདུག། ཡན་ལག་བཅུ་ནང་སྐྱོགས་ཐོག་མའི་མ་རིག་པ་ལོག་ཤེས་རྟོགས་དགོས་འདུག། དེ་སོང་ཙང་ངེས་འབྱུང་བཅོས་མ་མ་ཡིན་པ་སྐྱེས་སོང་ན་སྟོང་ཉིད་རྟོགས་པ་དགོས་རེད་ཟེར་ནས་གཞུང་ཕྱི་མའི་ནང་ལ་གསུང་ཡག་དེ་རྒྱུ་མཚན་དེ་དེ་རེད། བདག་འཛིན་ལོག་ཤེས་རྟོགས་དགོས་ཀྱི་རེད། ད་འདུག་བསམ་དུས་རང་སྟེང་དུ་བསམ་བློ་འདུག་བཏང་དུས་ད་བདེན་འཛིན་དེ་ཆ་ཚང་སྤང་ཡག་འདུག། མེད་པ་བཟོ་ཡག་འདུག། སྡུག་བསྔལ་ལ་མཐའ་འདུག། སྡུག་བསྔལ་མེད་པ་བཟོ་ཡག་འདུག། མེད་པ་བཟོ་རྒྱུ་ཡོད་དུ་འགྱུར་གྱི་སྡུག་བསྔལ་ཅིག་དང་མཐའ་ཡོད་དུ་འགྱུར་གྱི་སྡུག་བསྔལ་ཅིག་ང་མནར་བྱས་བསྡད་ཤག། ད་ད་ནས་བཟུང་ནས་ངས་སྡུག་བསྔལ་དེ་མེད་པ་བཟོ་གི་ཡིན་བསམ་བཏང་དུས་ད་ངེས་འབྱུང་རེད་འདུག་ག། རང་སྟེང་དུ་སྡུག་བསྔལ་མེད་པ་བཟོ་རྒྱུ་ཡོད་པ་དེ་གའི་ཆ་ཚང་ཧ་གོ་བའི་སྟེང་དུ་འདི་ཁ་གཞན་དག་ཅིག་ལ་སེམས་ཅན་གཞན་དག་ཅིག་ལ་ཕར་སྤོས་བྱས། སེམས་ཅན་གཞན་དག་ཅིག་ལ་བསམ་བློ་བཏང་ཡོང་དུས་དུ། སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ་དང་། དད་པ་དང་ང་རང་གིས་བྱ་གི་ཡིན་བསམ་བསམ་གྱི་ལྷག་བསམ། ཨ་ནི་ཅིག་སེམས་ཅན་ཐམས་ཅད་ཅིག་གཅེས་ཤིང་ཡིད་དུ་འོང་བ་མཐོང་དུས་ཡང་ཡིད་འོང་གི་བྱམས་པ་སོགས་ཐོག་ཏུ་རང་དོན་དུ་སྡུག་བསྔལ་ཇི་ལྟར་མེད་པ་བཟོ་ཚུལ་མཐོང་ཚར་མགྱོགས་ཀྱི་མི་གཅིག་གིས་སེམས་ཅན་གཞན་དག་གི་དོན་དུ་སྡུག་བསྔལ་མེད་པ་བཟོ་ཡང་བསམ་བློ་བཏང་མཁན་བྱས་ན་དེ་ཤུགས་ལ་བྱ་ཉེས་ཀུ་རེ་མེད་པ་ལྟ་བུ་ཞིག་ཧ་ལས་པའི་ཤུགས་ཆེན་པོ་རེད་ད། ས་ཆོད་གཅིག་ལ་གཞན་དང་མ་འདྲ་བའི་ས་ཆོད་ཤུགས་ཆེན་པོ་བྱོས། དཔེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་གཅིག་དང་། སྡུག་བསྔལ་རྫོགས་རྒྱུ་ཡོད་དུས་ཀྱི་སྡུག་བསྔལ་གཅིག་གི་མནར་བསྡད་རྒྱུ་གཅིག་མཐོང་ཡོང་དུས་དུ་ཁ་ཚ་ཅི་དྲན་བསམ་བསམ། རྫོགས་རྒྱུ་མེད་དུ་གྱུར་ཅིག་དང་མཐའ་རྩ་བ་ཉིད་ནས་མེད་དུ་གྱུར་སྡུག་བསྔལ་གཅིག་མནར་བསྡད་ཡོང་ད་ཐབས་ཤེས་ཀྱི་ཡོད་མ་རེད་ད། ད་གང་འདྲ་ཅི་འདྲ་བྱས་ནས་སྨོན་ལམ་ལ་རྒྱབ་བྱས་སྡོད་རྒྱུ་ལས་མ་གཏོགས་ཅིག་མེད་པ་བཟོ་ཐབས་ཤེས་ཡོད་མ་ག་རེ་ཟེར་ན་སྡུག་བསྔལ་ལ་མཐའ་མི་འདུག་ག། སྡུག་བསྔལ་རྫོགས་ཡ་མི་འདུག་ག། ད་སྡུག་བསྔལ་ལ་མཐའ་དེ་ཡོད་པ་དེ་སོ་སོས་ཅིག་ཧ་ཅིག་གོ་བྱས། མེད་པ་བཟོ་རྒྱུ་ཡོད་པ་ཅིག་དང་རྫོགས་རྒྱུ་ཡོད་པ་ཅིག་སོ་སོས་ཧ་ཅིག་གོ། དེ་འདྲའི་གི་རྫོགས་རྒྱུ་ཡོད་དུ་ཉོ་གི་སྡུག་བསྔལ་གཅིག་གིས། ཨ་ནི་རང་གི་ཚེ་འདིའི་ཨ་མས་གཙོས་པའི་རིགས་དྲུག་སེམས་ཅན་ཐམས་ཅད་ལ་གང་ག་འདིས་མནར་ཤག། དེ་འདྲའི་ཅིག་བསམ་བློ་བཏང་དུས་ད་སེམས་ནང་ལ་ཤུགས་གཅིག་གིས་ཤུགས་ཐེབས་ཡོང་གི་རེད། དེ་སོང་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་ཤུགས་དང་བྱང་ཆུབ་སེམས་དཔའི་སྙིང་སྟོབས་ཀྱི་གཅིག་ཤུགས་དེ་རྩ་བ་ག་ནས་ཡོང་འདུག་གི་རེད། རྒྱབ་ལྗོངས་དེ་ག་ནས་ཡོང་གི་འདུག་ལབ་དུས་ད་རྟེན་འབྲེལ་གྱི་རིགས་པ་ཟེར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ག་ནས་ཡོང་གི་རེད་ད། ཧ་ལས་པའི་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། རྟེན་འབྲེལ་སྒང་ལ་ཅི་ཙམ་པའི་བསམ་བློ་བཏང་འདུག་པ་དེ་ཚིག་གི་མི་དེ་སྙིང་སྟོབས་ཆེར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 ་འགྲོ་ཐུབ་མཁན། ཞེ་པོ་ཅིག་པའི་སྙིང་སྟོབས་ཆེར་སོང་ན་རྟེན་འབྲེལ་ལ་ཅི་ཙམ་པའི་བསམ་བློ་བཏང་པ་དེ་ཚིག་གི་སྟོང་ཉིད་སྒང་ལ་ཡང་གོ་བ་ཇེ་ཆེ་ཇེ་ཆེ་འགྲོ་བ་ཅིག་ཡོང་བསྡད་ཀྱི་འདུག་ག། སྟོང་ཉིད་ལ་ཅི་ཙམ་པའི་བསམ་བློ་བཏང་འདུག་པ་དེ་ཚིག་གི་ཉོན་མོངས་ཟད་རྒྱུ་ཡོད་པ་དེ་ལ་ཡང་བསམ་བློ་ཞེ་པོ་ཅིག་འཁོར་ཡོད། ཨ་ནི་ཟད་རྒྱུ་ཡོད་དུ་ཉོ་གི་སྡུག་བསྔལ་གཅིག་གིས་མནར་བསྡད་པ་མཐོང་བ་དེ་དང་། ཟད་རྒྱུ་མེད་པའི་སྡུག་བསྔལ་གཅིག་གིས་མནར་བསྡད་པ་མཐོང་བ་གཉིས་བཤད་འདོད་དོ། ཟད་རྒྱུ་ཡོད་པའི་སྡུག་བསྔལ་གཅིག་གིས་མནར་བསྡད་པ་མཐོང་བ་དེ་ད་སྙིང་རྗེ་གཞན་དང་མ་འདྲ་གི་ད་སྙིང་རྗེ་ཤུགས་ཆེན་པོ། ཨ་ར་མ་བསྟན་པ་ལྟ་བུའི་དཔེ་སྙིང་རྗེ་དཔེ་ནུས་པ་ཆེན་པོ་ཞེ་པོ་ཅིག་ད་ཧ་ལས་པའི་རླབས་ཆེན་གྱི་སྙིང་རྗེ་ཞིག་སྐྱེ་རྒྱུ་ཡོད་རེད་ད། དེ་གའི་ཡོངས་རྫོགས་ལོ་ཡོངས་རྫོགས་ལོ་ཡོངས་རྫོགས་ལོ་གང་གའི་བདག་པོར་དེ་རྣམས་རྒྱབ་ལྗོངས་དེ་རྒྱུ་རྐྱེན་དེ་སུ་ལ་བརྟེན་ནས་ཆགས་འདུག་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་སྐད་དེ་ད། དེ་སོང་ད་རྟེན་འབྲེལ་དེ་ད་ཧ་ལས་པའི་ད་གལ་ཆེ་ནང་གལ་ཆེ། ཧ་ལས་པའི་གལ་ཆེ། རང་སྟེང་དུ་ངེས་འབྱུང་སྒྲུབ་ཡག་ཅིག་ཡིན་པ་ཆ་མཚོན་ནས་རང་སྟེང་དུ་ཐར་པ་སྒྲུབ་ཡག་ཅིག་ཡིན་པ་ཆ་མཚོན་ནས་ལས་རྟེན་འབྲེལ་བསམ་བཏང་དགོས་ཆགས། གཞན་སྟེང་དུ་ཐམས་ཅད་མཁྱེན་པ་སྒྲུབ་ཡག། གཞན་སྟེང་དུ་གཟུགས་སྐུ་སྒྲུབ་ཡག། གཞན་དོན་འབད་མེད་ལྷུན་གྲུབ་ཏུ་སྒྲུབ་ཡག་གི་གཟུགས་སྐུ་སྒྲུབ་ཡག། ཕྲིན་ལས་ལྷུན་གྲུབ་སྒྲུབ་ཡག་ཅིག་ལ་ཆ་མཚོན་པ་ཡིན་ན་ལས་རྟེན་འབྲེལ་སྒང་བསམ་བློ་བཏང་དགོས་དེ་ཞེ་པོ་ཅིག་རེད། དེ་དང་གཅིག་བྱང་ཆུབ་སེམས་དཔའ་བསམ་མི་ཁྱབ་པ་དེ་ཚོ་གང་གས་ཅིག་ད་སྙིང་སྟོབས་དཔེ་ང་ཚོས་དཔེ་ཅིག་མར་བསམ་བློ་བཏང་དུས་ད་ཅིག་ཨ་མཆོག་ནང་ལ་མར་གོ་ཡོང་དུས་ད་ཡིད་མ་ཆེས་པ་ལྟ་བུའི་ཅིག་སྙིང་སྟོབས་ཤུགས་ཆེན་པོ་དེ་ནས་ཕེབས་སྡོད་ཡ་དེ་གི་གང་ག་རྟེན་འབྲེལ་གྱི་རིགས་པ་དེ་ལ་བློ་སྐྱེས་པའི་སྟོབས། རྟེན་འབྲེལ་དེ་ལ་བསམ་བློ་གཏོང་ཡ་དེ་དཔེ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་དང་གཏིང་ཟབ་པོ་ཅིག་དང་ལམ་ལ་འགྲོ་པོ་ཅིག་དང་བསམ་བློ་དོན་དང་ལྡན་པོ་ཅིག་སྟོན་ཐུབ་པའི་སྟོབས། ད་སྙིང་སྟོབས་གཞན་དང་མ་འདྲ་བའི་འགྲན་ཟླ་མེད་པ་ལྟ་བུ་ཞིག་ཡོང་དུས་རྒྱུ་མཚན་དེ་དེ་རེད་ད། དེ་སོང་དེ་ད་ལྟ་རྗེ་རིན་པོ་ཆེ་གིས་འདི་ཉིད་ཀྱིས་ནི་ལེགས་པར་འཁུམས། རྟེན་འབྲེལ་གྱི་གསུང་དེ་རེད་ཤག་ཅེས་ལབ་ཡག་དེ་རྒྱུ་མཚན་དེ་དེར། རྟེན་འབྲེལ་གྱི་གསུང་དེ་རེད་ཤག་ཅེས་ལབ་ཡག་གི། དཔེར་ན་ང་ཚོ་སོ་སོའི་སྒང་ལ་བསམ་བློ་བཏང་མི་ནས་ལས་བཟོ་ཡག་ཡོད་དུས་ཀྱང་མེད་པ་བཟོ་ཡག་ཡོད་དུས་ཀྱང་གི་ཅིག་དཀའ་ངལ་ཅིག་འཕྲད་བསྡད་པ་ཁུ་ཐུག་ལས་དུས་དང་། སེམས་ནང་ལ་དེ་ཙམ་གྱི་སྡུག་སྒྲིབ་ཞུམ་མེད་དུ་ཡོད་སོ་བྱེད་ཀྱི་འདུག་རང་དབང་ཅིག་སླེབས་ཀྱི་འདུག་དེ་ག་ཚོད་སྡུག་པོ་བྱེད་དགོས་ཟེར་མཁན་ཡོད་མ་རེད། ཁོ་རྫོགས་རྒྱུ་ཡོད་རེད། མེད་པ་བཟོ་ཡག་ཡོད་རེད། ཐབས་ཤེས་ཡོད་རེད་བསམ། ད་རྫོགས་ཡག་རྒྱུ་ནི་མེད་དུ་ཀྱང་ཐབས་རྒྱུ་ནི་མེད་དུ་ཀྱང་སྡུག་བསྔལ་ཞིག་ན་དེ་ད་སྡུག་གྱོང་རེད་ཁྱེད་དེ་རྒྱུ་ནི་མ་གཏོགས་སེམས་ཤུགས་བཅག་ཡག་ཡོད་མ་རེད། མེད་པ་བཟོ་ཡག་ཐབས་ཤེས་ཡོད་མ་ག་རེ་ཟེར་སྡུག་བསྔལ་ལ་མཐའ་མི་འདུག་ག་ད་ང་ཚོ་ད་ལྟ་སྡུག་བསྔལ་ལ་མཐའ་ཡོད་པ་དེ་ང་ཚོས་ཅིག་བསམ་བཏང་དགོས་རེད་ད། རྫོགས་རྒྱུ་བརྒྱ་ཆ་100་ཐམ་པ་ཁོ་མེད་པ་བཟོ་ཡག་སྤང་རྒྱུ་ཡོད་རེད། ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཆ་མཚོན་པ་ན་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་སྡུག་བསྔལ་ལ་མཐའ་ཅན་མཛད་བྱས། སྡུག་བསྔལ་བདེན་སེལ་གྱི་གྲྭ་པ་ནས་གོ་འཕང་ལ་ཡར་མཐོན་པོ་ལ་ཡར་གཤེགས་ཚར། ད་འདི་བསམ་གཏོང་ཤོག་གསུངས་པ་དང་རྟེན་འབྲེལ་བསམ་གཏོང་ཤོག་རྟེན་ཅིང་འབྲེལ་པར་འབྱུང་བ་བསམ་གཏོང་སོང་སྒྲོ་འདོགས་དེ་མེད་པ་བཟོ་ཐུབ་ཀྱི་རེད། རྟག་མཐའ་དེ་སེལ་ཐུབ་ཀྱི་འདུག་ཆད་ལྟ་དེ་སེལ་ཐུབ་ཀྱི་འདུག་ང་ཚོ་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཅིག་དབུ་མའི་ལྟ་བའི་ལུགས་སྲོལ་ཅིག་དང་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གསུང་གཅིག་ལ་ཡང་ག་རེ་ཟེར་ལབ་དུས་དུ། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་བ་ཞེས་འདི་རེད། ད་ང་རང་ཚོ་ལ་སྣང་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་གཉིད་མ་ཉལ་བར་དུ། དགོང་དག་མར་ཉལ་ནས་གཉིད་ལམ་གྱི་ནང་ལ་ད་ཅིག་བདེ་སྡུག་གི་སྣང་བ་བཟང་ངན་གྱི་སྣང་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོར་ཤར་ཆོག་གི་འདུག་བ། འདི་མ་ཤར་ས་མེད་རྒྱུ་ལྟ་བུ་ཅིག་ད་ཧ་ལས་པའི་ཧ་ལས་པའི་ཅིག་རྒྱ་ཆེན་པོ་ཤར་ཏེ། དེ་འདྲའི་གི་སྣང་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཤར་ཡག་དེ་རྟགས་དེ་ག་རེ་བསྟན་གྱི་ཡོད་ཟེར་ན་འདོད་དོ། དོན་སྟེང་ནས་མེད་པ་ངོ་བོ་ཉིད་ཀྱིས་མེད་པ་དེའི་རྟགས་དེ་བསྟན་གྱི་ཡོད་རེད། གཞན་ཡང་སྣང་བས་ཡོད་མཐའ་སེལ་བ་རྟག་མཐའ་སེལ་ཐུབ་ཡག་རྟགས་དེ་བསྟན་གྱི་ཡོད་རེད། གང་སུ་དང་སྣང་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཤར་ཡག་འདི། རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་བ། སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་ཅིག་མཚན་གཞི་གི་རྣམ་ཤེས་ཀྱི་ལས་སྣང་འདྲ་མི་འདྲ་ལས་འདྲ་མི་འདྲ་མང་པོ་ཞིག་བསགས་བཞག་ཡོད་ཙང་ད་ལས་ཕྱུག་པོའི་བང་མཛོད་ལས་ཀྱང་ལྷག་གི་ལྟ་བུར་ཅིག་གི་ཅིག་ལས་འདྲ་མི་འདྲ་མང་པོ་ཞིག་བསགས་བཞག་ཡོད་ཙང་། ལས་འདི་རྐྱེན་དེ་དེ་ལྟ་བུ་ཅིག་ཚོགས་པའི་སྟོབས་ཀྱིས་ང་ཚོ་ལ་ཡང་བསམ་བློ་ནང་བདེ་སྡུག་གི་ཚོར་སྣང་འདྲ་མི་འདྲ་སྣ་མིན་སྣ་ཚོགས་ཡོང་དུས་ཡང་། དེ་གའི་གང་གི་ཁོ་རྒྱུ་དང་རྐྱེན་ཙམ་ཅིག་གི་སྟེང་ནས་ཡོང་གི་འདུག་ག་རྒྱུ་རྐྱེན་འདི་འདྲ་ཅིག་ཚོགས་ཙང་སྣང་བ་འདི་འདྲ་བྱུང་གི་འདུག་རྒྱུ་རྐྱེན་འདི་འདྲ་ཅིག་ཚོགས་ཙང་སྣང་བ་འདི་འདྲ་བྱུང་གི་འདུག་ག་རྒྱུ་རྐྱེན་འདི་འདྲ་ཅིག་ཚོགས་ཙང་སེམས་ནང་ལ་སྐྱིད་སྣང་ཡོང་གི་འདུག་རྒྱུ་རྐྱེན་འདི་འདྲ་ཅིག་ཚོགས་ན་སེམས་ནང་ལ་མ་སྐྱིད་པོ་ཡོང་གི་འདུག་ག་དེ་རིང་ང་སྐྱིད་པོ་ཞེ་པོ་འདུག་ག་རེ་ཟེར་དང་གཏམ་བཟང་ཞིག་གོ་བྱུང་ཟེར་བྱས། དེ་རིང་ང་སྐྱིད་པོ་ཞེ་པོ་ཅིག་མི་འདུག་ག་རེ་ཟེར་གསར་འགྱུར་སྡུག་ཅག་ཞིག་གོ་བྱུང་ཟེར་ནས་འོ་ད་དེ་རིགས་སུ་ཟེར་བྱས། གང་ལྟར་རྐྱེན་འདི་འདྲས་ཅིག་དང་རྒྱུ་འདི་འདྲས་ཅིག་དང་རྐྱེན་འདི་ཙམ་ཅིག་བརྟེན་བྱས་ཨ་ནི་ང་ཚོའི་སེམས་ནང་ལ་ཡ་བདེ་སྡུག་གི་འགྱུར་བ་ཟེར་ཅིག་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ག་འདི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་འདུག་དང་རྩ་བའི་སེམས་འདི་དོན་སྟེང་ནས་མེད་པ་ངོ་བོ་ཉིད་ཀྱིས་མེད་པའི་རྟགས་དེ་གསལ་པོ་བསྟན་གྱི་ཡོད་རེད། གང་སུ་དང་ཁོ་རྐྱེན་གཞན་ལ་ལྟོས་ཀྱི་འདུག་ག་ཁོ་རྐྱེན་གཞན་གྱི་སྟོབས་ཀྱིས་འདྲ་མི་འདྲ་ལ་འགྱུར་ཆོག་གི་འདུག་ག་ཞོགས་པའི་སྣང་བ་སྐྱིད་པོ་ཞེ་པོ་ཅིག་བསྡད་ཤུལ་ཉིན་གུང་གི་དུས་ལ་དཔེ་དེ་ཡན་ཆད་སྡོད་ཡ་འདི་བྱེད་ཀྱི་འདུག་ག་རྐྱེན་གྱི་སྟོབས་ཀྱིས། ད་རང་ཞོགས་པའི་སྐྱིད་པོ་ཞེ་པོ་ཅིག་བསྡད་དེ་རིང་ཉིན་གུང་གི་དུས་ལ་ཡང་སྐད་ཆ་མི་སྙན་པ་ཅིག་གོ་འདི་ཅིག་དཔེ་དེ་འཁྲུག་ཅིག་དཔེ་བ་ལང་གོང་ལ་ཆགས་བསྡད་ཡག་སོ་རེད། ཡང་ད་རང་ཞོགས་པའི་སྐྱིད་པོ་ཞེ་པོ་ཡོང་མ་འདི་ཉིན་གུང་གི་དུས་ལ་ཅིག་གཏམ་བཟང་ཞེ་པོ་ཅིག་གོ་ཅིག་དེ་འདྲའི་གི་དུས་ལ་ཡང་དཔེ་གདུང་ཤིང་ཡིན་ཅིག་འདྲ་ཅིག་དཔེ་ལྷོག་ཅིག་སྐྱིད་པོ་ཞེ་པོ་ཅིག་སྡོད་ཡག་སོ་ཆགས་འདུག་དོ། ང་ཚོའི་སེམས་འདི་རྐྱེན་གྱི་སྟོབས་ཀྱིས་འདྲ་མི་འདྲ་ག་ས་ག་ལ་འགྱུར་ཆོག་གི་འདུག་ག་རྐྱེན་གྱི་སྟོབས་ཀྱིས་འདྲ་མི་འདྲ་ག་ས་ཞེ་པོ་ཅིག་ལ་འགྱུར་ཆོག་གི་ཡོད་ཙང་འགྱུར་སྟངས་འདི་ཅིག་དོན་སྟེང་ནས་འགྱུར་སྟངས་ཅིག་མ་ཡིན་པ། ཁོ་གང་ལ་ལྟོས་སའི་འདུ་ཤེས་གང་ལ་ལྟོས་སའི་རྐྱེན་དེ་ཙམ་ཞིག་གི་སྟེང་ནས་ཁོ་འགྱུར་ཡག་ཆགས་ཡོང་དུས་ད་ང་ཚོའི་སེམས་འདི་དོན་སྟེང་ནས་མེད་པའམ་ངོ་བོ་ཉིད་ཀྱིས་མེད་པ་འདི་གསལ་པོ་བསྟན་གྱི་འདུག་ག་དེ་སོང་སྣང་བ་འདྲ་མི་འདྲ་སྣ་ཚོགས་ཅིག་ཤར་ཡག་འདི་རྟག་མཐའ་སེལ་ཐུབ་ཀྱི་ཡོད་རེད། དོན་སྟེང་ནས་མེད་པ་དེ་གསལ་བཤད་རྒྱག་ཐུབ་ཀྱི་ཡོད། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་ཞེས་རྟག་མཐའ་སེལ་ཐུབ་ཀྱི་འདུག་ད་སྟོང་པས་མེད་མཐའ་སེལ་བ་ཟེར་ན་འདི་སྟོང་པ་འདི་ཅང་མེད་ཅི་མེད་ཀྱི་སྟོང་པ་དེ་ནི་མ་རེད། སྟོང་ཟེར་ལབ་ཡོང་དུས་གང་ཡང་མེད་པའི་སྟོང་པ་དེ་མ་རེད། སྟོང་དེ་ག་གིས་སྟོང་གི་ཡོད་ཟེར་དུས་དོན་སྟེང་ནས་ཡོད་མ་རེད། ངོ་བོ་ཉིད་ཀྱིས་ཡོད་མ་རེད། འདི་ནས་ཕར་བཟོས་ཀྱི་རེད་ཅེས་ནས་སྐད་ཀྱི་རེད་པ། ད་ངོ་བོ་ཉིད་ཀྱིས་ཡོད་མ་རེད་ཟེར་ལབ་དུས་ཡོད་མ་རེད་ཟེར་ལབ་ཡོད་མ་རེད་ད། ཡོད་རེད་ཡིན་དུང་གི་ཡོད་རེད་ད། ཡོད་སྟངས་དེ་ག་འདྲས་ཟིན་གྱི་འདུག་ཟེར་ལབ་དུས་ད་འདི་ནས་ཕར་བརྟག་ཞིབ་ཡོད་རེད། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་རེད། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་རྩ་ཤེས་ཊཱིཀ་ཆེན་རེད། དབུ་མ་དགོངས་པ་རབ་གསལ་དང་ལྷག་མཐོང་ཆེན་མོ་ལ་སོགས་པ་དེ་ཚོ་གང་ག་ནང་ལ་ཡ་ཡོད་ཚུལ་གཉིས་ལས་ཡོད་མ་རེད་ད། བདེ་སྡུག་ཡིན་ནའི་འདྲ་ཅིག་ག་རེ་ཡིན་ནའི་ལས་ཡོད་ཚུལ་གཉིས་ལས་ཡོད་མ་རེད། ཡང་ན་ནི་དོན་སྟེང་ནས་ཡོད་དགོས་རེད། ད་དོན་སྟེང་ནས་ཡོད་ན་ངོ་བོ་ཉིད་ཀྱིས་ཡོད་པ་དེ་ལ་རིགས་པས་གནོད་བསྡད་ཀྱི་ཡོད། རྟགས་གསལ་ཞེ་པོ་ཟུག་བསྡད་ཀྱི་ཡོད། སྐྱོན་མང་པོ་ཞིག་བརླག་བསྡད་ཀྱི་ཡོད། དེ་སོང་ད་བློའི་དབང་གིས་བཞག་པ་འོས་མེད་དུ་འགྲོ་གི་འདུག་ཟེར་ལབ་ཡོང་དུས་ད། མེད་པ་དེ་བརྗེད་ཀྱི་འདུག་ག་སྟོང་ཟེར་དུས་ཅང་མེད་ཅི་མེད་ཀྱི་སྟོང་པ་མ་ཕྱིན་པ་བྱས། གང་ཡང་ཡོད་མ་རེད། ཡག་གི་སྟོང་པ་དེ་མེད་པ་བྱས། ཡོད་རེད། ཡིན་ན་ཡང་ཡོད་སྟངས་དེ་ག་འདྲས་འདུག་ཟེར་དུས་བློས་ཕར་བཟོས་བཞག་བསམ་བློས་ཕར་བཟོས་བཞག་ཞེས་བྱས་ཡ་གི་དེ་རེད། དེ་ཕྱིར་དུ་ད་རྗེ་རིན་པོ་ཆེ་གིས་ད་གི་གསུངས་དུས་ཏག་ཏག་ཤེས་སོང་ངོ་། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཞེས། ད་ཁྱེད་རང་གི་རྒྱུད་ལ་མཐར་འཛིན་གྱི་ལྟ་བ་སྐྱེ་གི་མ་རེད། བདེན་འཛིན་གྱི་ལྟ་བ་སྐྱེ་ཐུབ་ཀྱི་མ་རེད། དེ་འདྲའི་གཅིག་གི་རྟོགས་པ་ཅིག་སྐྱེ་རོགས་བྱས་ན་ད་ཁྱེད་རང་དཔེ་ཡག་ཐོག་ཡག་རྩེ་ཡག་ཐོག་ཡག་སྐར་མ་རེ་བཞིན་ཡར་ཡར་འགྲོ་གི་ཡོད། ད་ཁྱེད་རང་མི་ཚེ་དཔེ་སྐྱིད་འགོ་ཚུགས་ས་རེད་ད། འོ་ད་དེ་གསུང་གི་ཡོད་རེད་ད། ད་འདི་རབ་བྱེད་14་པ་དེ་བྱས།